ང་ཚོས་ཀྱི་ཚོགས་དགོས་ཡག་གི་དམིགས་ཡུལ་དེ་ག་རེ་ཟེར་ན། སྔོན་མ་གི་མི་རབས་རྒན་པ་ཚོས་ཀྱི་དཀའ་ལས་བརྒྱབ་བྱས། ཨ་ནི་ད་ལྟ་བར་དུ་ད་ག་རེ་ཟེར་གཞུང་བསྟེན་རྒྱུ་དང་ཨ་ནི་སུད་སི་གི་ཡང་ཅིག་གཞུང་དང་མི་མང་ངོས་ནས་ང་ཚོར་མཐུན་རྐྱེན་སྦྱར་ནས་མི་ཐོག་བཞི་པ་ཙམ་སླེབས་ཀྱི་འདུག་བ། དེ་ཙམ་བྱེད་དུས་ཙམ་པ་གཅིག་གིས་གཅིག་ལ་ཡང་བརྒྱུད་སྤྲོད་བྱས་ཏེ་གལ་ཆེན་པོ་རེད་བསམ། མ་འོངས་པ་ད་ང་ཚོའི་གི་དེ་བུ་ཕྲུག་ཆེན་པོ་ཆགས་འོང་མཁན་དེ་ཚོ་གི་ད་ག་རང་སོ་སོའི་གི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་ཚོ་རྒྱུན་འཛིན་ཐུབ་པའི་ཆེད་དུ་ཨ་ནི་ཚུར་མཉམ་རུབ་ཡོང་ཡག་ཆེད་དུ་དེ་འདྲའི་ཆེད་དུ་དམིགས་ཡུལ་ཡིན། དམིགས་ཡུལ་བཟུང་བ་བཞིན་བོད་མི་དང་ཡུལ་མི་མཉམ་འཛོམས་ཀྱི་མཛའ་བརྩེའི་ཁོར་ཡུག་གི་ཁྲོད་ཐུར་ཀའོ་མངའ་སྡེའི་རིམ་པ་གསུམ་གྱི་དབུ་ཁྲིད་ཀྱང་མཉམ་ཞུགས་ཀྱིས་ཕན་ཚུན་ཆུ་དང་ཟམ་པ་ལྟ་བུའི་འབྲེལ་བའི་རྨང་གཞི་སྲ་བརྟན་དུ་གྱུར་སོང་ཞེས་འགྲེལ་བརྗོད་གནང་བྱུང་། མཚམས་དེར་ཐུར་ཀའོ་མངའ་སྡེའི་ཆེས་མཐོའི་འཛིན་སྐྱོང་གི་ཚོགས་གཙོ་ཨན་དྲི་ཡ་སི་མཆོག་ལ་གུས་པ་གསར་འགོད་པས་བོད་མི་ཚོའི་ཐོག་གཟིགས་ཚུལ་དང་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། Von den Tibetern und den Schweizern sehr gut klappt. ང་ཚོའི་མངའ་སྡེའི་ནང་བོད་རིགས་1963ནས་འབྱོར་བ་རེད། ད་ཆ་མི་ལོ་60འགྲོ་གི་ཡོད། མི་ལོ་60འི་རིང་བོད་རིགས་ཚོས་ཡུལ་ཁྲིམས་ལ་འཁུར་བཞེས་དང་ཡུལ་མིར་མཐུན་ལམ་གང་ས་ཅིག་ཐད་ནས་ཡག་ཐག་ཆོད་བཀྲ་ཤིས་ལོ་ལེགས་ཡིན། ད་དུང་མུ་མཐུད་ཡུལ་ཁྲིམས་ལ་སྲུང་བརྩི་དང་ཆབས་ཅིག་བོད་མི་རིགས་རང་གི་ངོ་བོ་མཚོན་པའི་རིག་གཞུང་ཡག་པོ་དེ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་གནང་དགོས། ང་ཚོའི་ངོས་ནས་ཀྱང་ད་མུས་བཞིན་རྒྱབ་སྐྱོར་ཞུ་གི་ཡིན་ཅེས་དང་། དེ་བཞིན་སྐུ་མགྲོན་གཙོ་བོ་གྲས་ཐུར་ཀའོ་མངའ་སྡེའི་འཛིན་སྐྱོང་གི་ཚོགས་གཙོ་མཱ་ཏིན་མཆོག་ནས་གུས་པ་གསར་འགོད་པར་དེ་ལྟར་འགྲེལ་བརྗོད་གནང་བྱུང་། Ja, viele Tibeter sind in der Schweiz mittlerweile eingebürgert. ཐུར་ཀའོ་མངའ་སྡེའི་ནང་བོད་རིགས་འབྱོར་ཏེ་མི་ལོ་60འཁོར་བའི་དུས་ཆེན་ལ་ངོས་རང་མགྲོན་འབོད་གནང་བར་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ས་གནས་དེར་བོད་རིགས་འབྱོར་བ་ནས་བཟུང་རིམ་པས་ཡུལ་མི་དང་མཉམ་དུ་སློབ་སྦྱོང་གི་གོ་སྐབས་ཐོབ་སྟེ། ད་ཆ་ལོ་གཞོན་རྣམས་ཀྱིས་ཡུལ་མིའི་ཐོབ་ཐང་བླངས་པ་ཙམ་དུ་མ་ཟད། ཡུལ་མིའི་ལས་འགན་དམག་མིར་མཉམ་ཞུགས་དང་། དེ་དང་ཕྱོགས་མཚུངས་ཡུལ་དམག་དང་མེ་གསོད་རུ་ཁག་སོགས་ཀྱི་ནང་མཉམ་ཞུགས་ཀྱིས་ང་ཚོ་ཕན་ཚུན་གཞོགས་འདེགས་ཤིན་ཏུ་ཡག་པོ་ཡོད། དེ་རིང་མཛད་སྒོའི་ཐོག་བོད་མི་ཚོས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་འཁྲབ་ཚན་མང་པོ་མཐོང་བྱུང་། ཤིན་ཏུ་དགའ་པོ་བྱུང་། མུ་མཐུད་རྒྱུན་སྐྱོང་གནང་དགོས་ཅེས་དང་། དེ་མིན་སྐུ་མགྲོན་གཙོ་བོའི་གྲས་མོན་གྷོ་མི་ལིན་གྲོང་སྡེའི་སྤྱི་ཁྱབ་ནཱ་ཏ་ཡ་མཆོག་ནས་གུས་པ་གསར་འགོད་པར་དགྱེས་ཚོར་ཆེན་པོའི་སྒོ་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། Überhaupt keine Probleme. Die tibetische Gemeinschaft hat ང་ཚོའི་གྲོང་སྡེའི་ཁྱབ་ཁོངས་སུ་མི་རིགས་འདྲ་མིན་མཉམ་གནས་ཀྱིས་ཚང་མར་ཐོབ་ཐང་འདྲ་མཉམ་ཡོད། ས་གནས་འདིར་འཚར་ལོངས་བྱས་པའི་བོད་རིགས་ལོ་གཞོན་ཚོ་དང་མཉམ་དུ་ང་ཚོ་སློབ་གྲྭར་འགྲོ་མྱོང་། གཞིས་ཁོངས་བོད་རིགས་ཚོའི་གཤིས་རྒྱུད་བཟང་པོ་ཡོད་ཙང་ང་ཚོའི་གཞུང་ལས་ཁང་གི་ཁྱབ་ཁོངས་སུ་བོད་རིགས་ཀྱིས་འགྲིག་གི་མི་འདུག་ཅེས་ད་བར་སྐད་ཆ་ཚིག་གཅིག་གོ་མ་མྱོང་། ས་གནས་དེར་བོད་རིགས་འབྱོར་ཏེ་མི་ལོ་60འཁོར་བའི་ཉིན་འདིར་དམིགས་བསལ་ངའི་བོད་རིགས་རྣམས་ལ་འཚམས་འདྲི་ཞུ་གི་ཡོད་ཅེས་དང་། སུད་སི་མངའ་སྡེ་ཐུར་ཀའོ་གི་ཁྱབ་ཁོངས་མོན་གྷོ་མི་ལིན་ཁུལ་བོད་རིགས་འབྱོར་ཏེ་མི་ལོ་60འཁོར་བའི་རྗེས་དྲན་གྱི་ནང་མཉམ་ཞུགས་གནང་མཁན་བོད་རིགས་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ས་གནས་དེར་སྐྱེས་རྒྱུ་རེད། དེ་སྐྱེས་ནས་ང་དེ་གཞོན་སྐྱེས་དུས་ཚོད་ཆ་ཚང་དེ་བསྡད་པ་ཡིན། ད་དེ་རིང་ང་ཚོ་དེ་མཛད་སྒོ་གི་ཚོགས་ཁང་དེ་སྔོན་མ་ང་ཚོ་སློབ་གྲྭར་འགྲོ་སའི་ཚོགས་ཁང་བྱས། འདི་ཟེར་དུས་དེ་རིང་དེ་ཅིག་ལོ་60འཁོར་བའི་གི་བོད་རིགས་མུན་ཧྥི་ལིན་ལ་ས་གནས་དེར་སླེབས་པའི་དེ་འདྲའི་ཅིག་ཐུགས་སྤྲོ་དེ་འདྲ་ཅིག་བཏང་ཐུབ་པ་དེ་ང་ཚོར་བ་དགའ་པོ་ཞེ་དྲག་བྱུང་། ཕྱོགས་གཅིག་ནས་དགའ་པོ་བྱས། ཕྱོགས་གཉིས་ནས་ཡང་ཅིག་སེམས་སྐྱོ་བ་ཅིག་འདུག་ད་ལོ་མང་པོ་དེ་འདྲའི་རྗེས་ལ་ད་དུང་ང་ཚོའི་ཅིག་བོད་ཀྱི་གནས་ཚུལ་དེ་སངས་མེད་པ་དང་། ད་དུང་བོད་ནང་ལ་ཡོད་པའི་བོད་མི་ཚོ་སྡུག་བསྔལ་འོག་ལ་བཞུགས་ཡོད་ཙང་དུས་དེའི་སྐོར་ལ་ང་དེ་རིང་དེ་ཅིག་སྐད་ཆ་བཤད་གོ་སྐབས་རག་པ་དེ་སེམས་སྐྱོ་ཡ་ཅིག་འདུག་མི་མང་པོ་དཔེ་ཕེབས་སོང་། ཨ་ནི་ད་ལྟ་སྲིད་དོན་ལས་ཀ་བྱེད་མཁན་ད་ལྟ་སུད་སི་པོ་ལི་ཊི་ཁལ་མང་པོ་དཔེ་ཕེབས་ཤག་ཨ་ནི་དེ་དཔེ་དགའ་བོ་བྱུང་སོང་། གཅིག་ནས་སེམས་སྐྱོ་དགོས་པ་ཅིག་རེད། ཚང་མ་ལ་མི་ཡུལ་བཞག་བྱས་དེ་ཡོང་། ད་ལྟ་བར་དུ་ད་མི་རབས་ནས་མི་རབས་བྱས་བྱས་ད་ལྟ་ཕལ་ཆེར་མི་རབས་བཞི་པ་ཆགས་བསྡད་ཀྱི་ཡོད་ས་རེད། འདི་འདྲ་བྱས་བྱས་མི་ཡུལ་ལྷག་ཙང་སེམས་སྐྱོ་བ་ཡོད་རེད། ཡིན་ནའི་ད་ད་ལྟ་ཁོང་རྣམ་ཚོ་གཞོན་པ་དེ་ཚོ་གི་ཅིག་གོ་སྒྲིག་གནང་སྟངས་དང་བོད་པའི་གི་ག་སོ་རེད། སོ་སོའི་རིག་གཞུང་ཡིན་ནའི་རེད། ག་རེའི་ཐོག་ལ་ཡ་ཅིག་ཐུགས་སྣང་གནང་སྟངས་དང་ཤུགས་སྐྱོན་སྟངས་དེ་འདྲ་ལ་ཡང་དགའ་འོས་པ་རེད་ཅེས་རེད་ཤག་སྟེ། མོན་གྷོ་མི་ལིན་ས་ཁུལ་དུ་བོད་རིགས་འབྱོར་ཏེ་མི་ལོ་60འཁོར་བའི་དུས་ཆེན་དེར་ཡུལ་མི་ཚོས་མཉམ་ཞུགས་དང་ཆབས་ཅིག་ཁེ་ལས་ཁག་ཅིག་ནས་དཔལ་འབྱོར་གྱི་རོགས་རམ་གང་ཙམ་གནང་ཡོད་ཙང་ཁེ་འབབ་ཡག་པོ་བྱུང་ཡོད་འདུག་ཁེ་འབབ་དེ་དག་མ་རྩར་བཞག་སྟེ་འབྱུང་འགྱུར་གཟའ་མཇུག་བོད་ཡིག་སློབ་གྲྭ་ཞིག་འཛུགས་རྒྱུའི་འཆར་གཞི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་མོན་གྷོ་མི་ལིན་ནས་ཞུ་གི་ཡོད།